ང་ཚོ་ལས་ཀ་བ་ཅིག་ཁྲི་སི་མཱས་པོཊ་ལག་རེད། ད་ང་ཚོ་ལས་ཀ་བྱེད་མཁན་རོགས་པ། ལས་ཀ་བྱེད་མཁན་རོགས་པ། ཨ་ནི་དེ་ལ་ཡང་ཁོང་ཚོ་གི་སི་ཊེཇ་ཐོག་བཟོ། ཨ་ནི་དེ་ལ་ཕོ་ཊོ་ཤུཊ་བྱས་ད། བོག་སི་གི་ཁྱེད་ཚོ་བཟོས་ནང་ལོགས་འགྲོ་ར། དེ་ནས་པར་རྒྱག་ར། པར་རྒྱག་ས་འགྲོ་བཟོས། བོད་པ་ཅིག་གེང་ཚང་ཕ་ཡི་སྡོད་དོ། ང་ཚོ་བོད་པ་ཅིག་གེང་དུ་བཟོ། ང་ཚོ་ཏིས་བ་ལ་སྡོད་ཡོད། ཡ་ན། མཚོ་མོ་ཝརལ་ཧའི་ལ་ཤི། ལྷག་པ། མཚོ་མོ་ཝརལ། ཨ་སེམས་མཚོ། ཨ་སེམས་མཚོ་བི་ཟི་ཤི། ཨ་སེམས་མཚོ་ཧའི། Hi, how are you? Good. Today I'm so happy. Yeah. ཊིག་ཊོག་ཅིག་ནི། Yeah. Food is good. What you bring? Yeah. Lots of item. What you bring? I never saw like food is like that. What you bring? Oh, me? Samosa. Samosa? Wow, we're gonna enjoy samosa. Who? This is Cho Chems. This is Nawang. ནས་ཁོ་ཚོ་ངོ་ཤེས་མེད་ཡ། ཁོ་ཚོ་ཌི་པཱར་ཊི་མེན་ཊི་གཞན་པ། ད་ངས་བརྙན་པར་སྟོན་གོ་ད། ཨོ། དེ་ང་ཚོ་ལོ་ཊ་རི་ཌོ་བྱས་རེད། ལོ་ཊ་རི་ཌོ་བྱས་ནས་འདི་བརྙན་པར་འདི་རེད། ད་འདི་ནང་ཡོད་བརྙན་པར་ནམ་བར་ཝའི་སི་བརྙན་པར། དེ་ངས་ག་ཅིག་སྟོན་གོ་ད། ང་རང་ཨའི་ཌི་ནང་བླུགས་ཤིག་དེ། Wish me luck. འདི་ཁ་ལག་Eden, say hi. དེ་ཞལ་ལག་པོཊ་ལག་གི་ཞལ་ལག་Oh my God. ཁ་ལག་དེ་ད། འདི་ག་ཡིན་ན། This one looks interesting. Oh, injera. འདི་མི་ནག་པོ་ཁ་ལག་ཨིན་ཇི་ར་ཆགས་ས། ཨ་ནི་ཨིན་ཇི་ར་མཉམ་དུ་ཟ་ཡ་སབ་ཅི། ད་རིང་ང་འདི་ཊེ་སི་ཊི་བྱས་ཡིན་ད། ཨིན་ཇི་ར་མི་ནག་པོ་ཅིག་འདི་ཕི་ལི་པིན་ནོ་ཅིག་ཡོད་ན་མེད་ན་ཁ་ས་བ་ཀེག་ལས་ཤི་ད། མ་འདི་ག་མེ་ཀ་རོ་འདི་འདིར་བྱས། སོ་རི། ང་དྲན་པ་ཅིག་འདི་ག་རེ། དེ་ང་འདི་ང་དྲན་པ་ཅིག་ག་རེ་ད་ཁ་ལག་མིང་དྲན་པ་ཅིག་ཆ་ས་ཨ་ནི་དེ། ད་བོད་པ་ཅིག་ཁ་ལག་ལས་སུ་ལས་ཡོད་ན་མེད་ན་མོག་མོག་ས་མོ་ས། ས་མོ་ས། བོད་པ་ཁ་ལག་ཆོ་མེན་ཧོཊ་ཀེག་ཧ་གོ་ད། བོད་པ་ཚོ་ཧོཊ་ཀེག་ཀིན་ལིར། ཨ་མ་ཁ་ལག་ག་རེ་ཟ་ཟ་རེད་ད། ཅི་ཀེན་མི་གཅིག་ཅི་ཀེན་འདི་ཁྱེར་ཤིག་པི་ཙ། ཟ་ལ་ཟ། ནོ། ང་གཉིས་ལོགས་ཀ་རེད། ཁྱོད་ཅིག་ལོགས་ཀ་རེད། ངས་ཅིག་ལོགས་ཀ་རེད། ད་ལབ་ལེ། ད་ལབ་ལེ། འདི་སུས་ཀྱི་ལེ་ད་ལབ། ག་ཅིན་ང་ཅིག་ལོགས་ཀ་ཡོད་དེ། ཌོ་ནཊ། ངས་ཅིག་ཁ་ལག་སྟོན་འོ་དེ་སོ། ངས་ཅིག་ཁ་ལག་འདི་ཌེ་ཛར་ཊི་རེད། ཌེ་ཛར་ཊི། ཌེ་ཛར་ཊི་ཁ་དོ། Where is the ཌེ་ཛར་ཊི་ཕ་དོ། ཌེ་ཛར་ཊི་པུ་ར་ཕ་དོ། This is all desserts. No, ངས་ཌེ་ཛར་ཊི་ཕ་དོ། Which one? Okay, འདི་གི་ག་རེ་ཁྱེད་སྟོན་དོ། ཁྱེད་ག་རེ། ང་འདི་ཌེ་ཛར་ཊི། འདི་རེད། ཨོ། ཅི་མ་ཚ། འདི་ད་ཡོད་མི་འདི་ཨ་ཕི་རི་ཀན་མི་འདི་ཚོ། འདི་ག་རེ་བོ་རེད། སིང་ཚོ་ཁ་ལག་ད་བ་ག་རེ་ཟ་ས་རེད། ཨོ་ང་མཉམ་དུ་འགྲོ་དུས། ཁྱོད་ང་མཉམ་མཉམ་མ་ལས་ཁྱོད་ལོགས་ཀ་བཟོ་དགོས་རེད། ནི་ང་ལོགས་ཀ་བཟོ་དགོས་རེད། དེ་ང་གཉིས་མཉམ་དུ་བཟོས་འགྲོ་དུས། ང་ད་ཅང་ཏོ་ཧོ་ཅིག་ཡ། འུ་ཚོ་པི་ཡིན་པ། ད་འདི་མིང་ཧ་བ་ལ་ཛ་ནི་ཡ། ང་དྲན་པ་བརྗེད་ཤག་ལ་ཛ་ནི་ཡ་ཟེར་མིང་། ཨ་མ་ཁ་ལག་གྲུ་གསུམ་18་འདུག་ད་འདི་ལན་པོར་ཁ་ལག་རེད་ཤག་ན་ང་ཚོ་བརྗོད་ན་མིན་ན། ང་རང་ཆེས་མཛེས་པའི་འདི་དང་བི་ཌིའོ་ད་ལྟ་བཙུགས། ང་ཚོ་ལཱ་སི་ཊི་དེ་བ་འདི་དེ་ཡང་། Yes, Amanda. Amanda, say something. Wish. It's a video. I said like wish. There you go. འདི་ཚོ་ཡག་པོ་མི་འདུག་ལེ། Sound system, speaker system ཡག་པོ་མི་འདུག So མོ་བ་ཅི་ སྤིཆ་དེ་སྐིབ་བྱེད་ཤག་ཚ་བོ་དེ་ཚུར་ཤོག་ལའོ་ཟེར། ཁོ་མི་ག་རེ་སོ་ལི་ཌ། ཅེས་ཁོང་ཚོ་ཆེད་དུ་ད་ཡོད་ཡོད་ར་བསམ་བཏང་ན། ད་ཁོང་ཚོ་ཆེད་དུ་ད་ཡོད་ན་མེད་ན་ར་ང་ཚོ་འོ་ཅི་ད་ལོ་གསར་འགྲོ་ད་ས་ག་ཟླ་བ་དེ་ཚོ་ར་ད་ཁོང་ཚོ་ཆེད་དུ་ཁྲིས་མཱས་ཡོད་ན་མེད་ན། ད་ལཱསི་3་མཱན་ལ་བར་ཐི་ཌེ་ཡོད་མཁན་དེ་ཚོ་འོ་ཅི་མི་ཚང་མ་ཡར་ལངས་བྱས་ནི་ཁོང་ཚོ་ལ་བར་ཐི་ཌེ་གི་གཞས་བཏང་ཡ་རེད་འདུག་སོ་ད་ཨོག་ཊོ་བར་ནོ་ཝེམ་བར་ཌི་སེམ་བར་ནང་ལོགས་ལ་བར་ཐི་ཌེ་སུ་འོ་ཅི་ཁེལ་ན་ནི་ཁོང་ཚོ་ལ་ཡ་གཞས་བཏང་ཡ་ཟེར་ད་གཞས། ཨ་སུ་ཚོ། བར་ཐི་ཌེ་གཞས་སྐད་ཆེན་པོ་བཏང་མ་ད་ཧེ་པི་བར་ཐི་ཌེ་ཡ། ཡིན་ད། པར་རྒྱག་དེ་ད་བའི་རྒྱབ་ནས། ཨེ་ཁྱོད་ག་དུས་སྐྱེས་རེད། ང་ཇན་ཝ་རི། ཇེ་ལེན་ཇར། ཧའི། ཨེ་དེ་སྐྱེས་ཁྱོད་ངའི་རྒྱབ་རྒྱབ་ལས་རེད་མ་ད། Today to you, happy birthday to you, happy birthday, happy birthday, happy birthday to you. Happy birthday, happy birthday. Happy birthday to you. ང་ཚོ་མི་འདུག་ལེ། ང་ཚོ་ཤོར་སོང་། ཡ་ཁྱི་ལེ་ངས་འདི་ཁོ་ར་རེད་ཤག་ལེ། ས་ཅི་མིང་ཧ་མ་གོ་ནི་ཡ། ཡོད་ར་ཟ་ར། གང་ཟ་ཡ། དང་ཤོས་ག་ལེ། ག་ཅི། ཕག་ཤ་ག་དོ། ཕག་ཤ་མ་རེད་དེ། བྱ་ཤ། ཤ་ཕ་ལེ་མ་རེད། ཀི་རི་སི་པི་ཆི་ཀེན། མ་ཕྱི་ལོག་གེ་ཁྱོད། ཁ་ལག་པི་ལེཊ་གཉིས་ད་ལེན་མེད་གེ་ཁྱོད། པི་ལེཊ་གཉིས་ད་ལེན་ཐུབ་ཅིང་ད། ང་ཅི་གང་གོ་ཅི་ཁྱི་མེད། པི་ལེཊ་པུ་ར་གང་སོང་ད་འདོད་ཨའི་ཊམ་ཤོང་མ་སོང་། ད་མྱངས་ད་ཟས་དུག་མ་ཤོར་ན་དྲག་ལ་ཅི། འགྲམ་ད་པུ་ར་ཏི་རེ་བཏང་ན་ཡ་ཅི། 7། ཨེ། 1། 0། དོན་ཅི། གོ་ཤེས་གོ་ཤེས། མཉམ་པོ་ལོ་ལྟར་འཕུར་བསྡད་དུས་སུ་མ་ར་ཡི་འཕུར་བསྡད་དུས་མཉམ་པོ་ཐེངས་མ་10་རེ་གཅིག་བྲིས་སོང་ང་ཚོ་ཅི་ལ་མ་Sexy lady! Oh! སོ་ནི་ད་དྲན་པ་བརྗེད་ཤག་བདེ་སྐྱིད་ཐོབ། བདེ་སྐྱིད་བདེ་སྐྱིད། བདེ་སྐྱིད་བདེ་སྐྱིད། Congratulations. No, let's dance, dance ལ་ད་ཀྱི་ཡིན། བདེ་སྐྱིད་me, me. Okay, བདེ་སྐྱིད dance, one dance. 3, 7, 8. Oh my God. ཝེ་ཁམ་དི་ཅི་ཡིན་ཟེར་ད། SB ཁམ་དི་ཅི་ཡིན་ཟེར་ད། Oh my goodness. ཡ། Ticket last, ticket last. ཨོ་བདེ་སྐྱིད་ག་རེ་ང་ཚོ་ནམ་བར་འཐེན་གྱི་མི་འདུག་ངའི་ནམ་བར་འཐེན་གྱི་མི་འདུག་ཟི་རོ་ལ་སེ། ཝན་ལ་མ་ས་ཡ། ཝན་ལ་མ་ས། ཝན་ལ་མ་ས། འདི་ཡག་པོ་འདུག་ར། ཅེ། ད་ཁོ་ར་སུ་ཕའི་ནལ་ལི། Chocolate, chocolate, chocolate. ཨ་ལ་ར་ས། Same. Finally དེ་ཁོ་ལ་རེ་བ་སེམ་རེད། ཚ་སྐད་རྒྱག་རྒྱག་ནས་སྐད་ཕུར་གས། མི་ཚང་མ་ལ་རྔན་པ་རག་སོང་ཡ། རྔན་པ་ད་ག་ས་མི་ཚང་མ་ལ་རྔན་པ་སྤྲད་སོང་། ཨ་ནི་ད་ག་ས་ར་ཕལ་འགྲོ་ཟེར་ཅག་ཨ་ནི་ཕ་གི་དེ་ཨེ་མན་ཌ། My best friend. There you go. Now back to work. ཕོ་ཊོ་རག་སོང་། At least chocolate ད་ཡག་རག་སོང་། ང་ཅོག་ལེཊ་རག་སོང་། ཨེ་ཅོག་ལེཊ་མང་མ་ཟ་ལོ། 20 is too much. སྐྱིད་པོ་བྱུང་སོང་། ཁྱོད་ཅོག་ལེཊ་གོ། ཅོག་ལེཊ་ཅོག་ལེཊ་ཅིག་སྟེར་ལ་དེ། ང་ཚོ་བུ་མོ་དེ། བོ་ཊོལ་སྟེར་ད་ཡ། ངའི་ག་ཅིག་དེ། ལྷག་པ། ངའི་ག་ཅིག་ཅོག་ལེཊ་དེ། ས་ཉ་སྦྱིན་བདག་འདུག་ལེ། ང་ཚོ་ཧ་ད་ཅིག་སྦྱིན་བདག་འདུག་སྒོར་མོ་20། སྒོར་མོ་20་འདུག་20། 20་ལེ། རེད་20་འདུག་ཨ་ཙི། ང་ཚོ་པོ་ཊོལ་དེ་ཞོགས་ཀས་ལེ་དང་ཞོགས་ཀས་ལ་ཡི་རག་འདུག་མོ། ཁོ་གཉིས་རག་གཉིས། ཨ་སེམས་ཚོ། སྒོར་མོ་20་རག་ས། ལཱསི་ལཱསི་ལི་སྒོར་མོ་20་རག་ས། ཨོ་ད། ཏུང་བ་རེད་ལེ། ཨོ་ད། ཉ་ཡོད་མ་ར། ལཱསི་ལི་དོ། What you get? Chocolate? Chocolate. Okay. You, what did you get? Chocolate. Oh, we have the same one. Yeah. Cheers.